རྒྱ་ཆེན་པོ་རེད། མང་པོ་ཅིག་བགྲང་ནས་ཡོད་རེད། རྫོགས་པ་ཆེན་པོ། དེ་ནས་བཻ་རོ་ཙ་ན་འཁྲུངས་ས་དེ་ཡུལ་སྙེ་མོ་ཟངས་དཀར་གྱི་ལོ་ཙཱ་བ་ཆེན་པོ་རྣམ་སྣང་བཻ་རོ་ཙ་ན་ཟེར་གྱི་རེད། ད་ང་ལྷ་ས་ནས་གཞིས་ཀ་རྩེ་ལ་འགྲོ་དུས་ལམ་ཁ་ལ་སྙེ་མོ་ཟེར་གྱི་སྙེ་མོ། ད་ཤང་ཟེར་གྱི་ཁུལ་ཡོད་རེད། དེའི་གི་ཕུ་དེ་ན་ཡོད་རེད། དེ་ནས་དེ་བཻ་རོ་ཙ་ན་གི་ཕ་ཡུལ་དེ་རེད། དེ་ནས་གུ་རུ་རིན་པོ་ཆེ་ལུང་བསྟན་ནས་ཆོས་རྒྱལ་ཁྲི་སྲོང་གི་བདག་པོ་བརྒྱབ་ནས་ད་ལྟ་ར་བུ་རམ་སྦྲང་རྩི་དེ་ཚོ་སྤྲད་ནས། རིག་པ་གསར་བའི་ཆོ་ག་ཞུས། དེ་ནས་མཁན་ཆེན་དང་གུ་རུ་རིན་པོ་ཆེ་སྐུ་མདུན་ནས་གྲྭ་སེར་གྱི་སྒྲ་གཏད་ས་ཅིག་བསླབས། དེ་ནས་13ནས་རྒྱ་གར་ལ་སོང་བ་ནས་ཕེབས་པ་རེད། དེ་ནས་ད་རྒྱལ་བ་ལུང་པའི་སྟོད་སྨད་ཆོས་དང་ཉར་ཞིང་ས་ཐོབ་མོ་ལ་ཆོས་ལ་སོང་མཁན་གྱིས་ཟེར། ད་དེ་འདྲའི་དེ་གསུངས་ཡོད་རེད། དེ་རྒྱ་གར་ལུང་པ་ནས་ཡང་ད་རྡོ་རྗེ་གདན་གཙོ་བོ་དེ་ལ་ཡོད། ད་ནཱ་ལེནྡྲ་ལ་ཕེབས་ས་རེད། ད་དེའི་གི་ནང་ནས་བླ་མ་མང་པོ་བསྟེན་པཎྜི་ཏ་སྐད་རིགས་མི་གཅིག་364སོང་བ་རེད། ད་དེའི་གི་ནང་ནས་ཤེར་སིང་ཧ་བསྟེན་ནས། དེ་ནས་ད་ཐབས་ཤེས་འདྲ་མི་འདྲ་མང་པོ་བཟོས་ནས་རྫོགས་པ་ཆེན་པོ་དེ་ད་ཞུས་པ་རེད། རྒྱ་གར་ནས་ཡང་རྫོགས་པ་ཆེན་པོ་དེ་ཞུ་གི་ཆོག་ཆོག་དེ་ལས་སླ་བོ་དེ་ཡོད་ས་མ་རེད། ཁྲིམས་དང་སྒྲིག་གཞི་དང་ད་དེ་འདྲ་ལ་བརྟེན་ནས། དེ་ནས་མཐར་བོད་གངས་ཅན་གྱི་ལྗོངས་ལ་ཚུར་ཕེབས་ཡོང་དུས། དེ་ནས་རྫོགས་ཆེན་གྱི་ཆོས་དེ་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་དེ་ཚོ་ལ་གསུངས་དུས། ད་རྒྱ་གར་གྱི་ཕྲ་མ་རྒྱག་རེད་ཟེར། དཀྲུག་ཤིང་བརྒྱབ་ནས། དེ་ནས་ད་གང་ལྟར་ཡང་སྐད་ཆ་མང་པོ་རེད། བཙུན་མོ་དམར་རྒྱན་མ་དང་དེ་སོགས་རེད། དེ་ནས་ད་རྒྱལ་པོ་ཚ་བའི་རིང་དུ་ད་པི་ཡ་རེད་ཟེར་ཕེབས་སོང་བ་རེད་ཟེར་དུ་བཤད་རྒྱུ་རེད། ད་དེའི་རིང་གི་རྒྱལ་མོ་ཚ་བའི་རིང་ཟེར་རྒྱུ་དེ་ད་ལྟ་རྒྱལ་རོང་ཁོག་ལ་ཡོད་རེད། དེང་སང་སྒྲུབ་ཕུག་དང་ད་དེ་ཚོ་མཇལ་རྒྱུ་ཡོད་པ་དང་། གནས་སྐོར་ཡང་མང་པོ་སྟོང་ཕྲག་མང་པོ་འགྲོ་བསྡད་ཀྱི་འདུག་ཧོ། ད་དེ་ན་ལོ་བདུན་ཙམ་གྱི་ཞོག་ནས་དེ་ནས་བི་མ་ལ་བསམ་ཡས་ལ་ཕེབས་འདུག་ཟེར་བ་དེ་འདི་ཡར་ཕེབས་པ་རེད། དེ་ནས་ལམ་རིམ་ནས་ད་ཞུ་རྒྱུ་སྙིང་པོ་དེ་གཅུང་མི་ཕམ་མགོན་པོ་ཟེར་རྒྱུ་དེ། ད་རྡོ་འབུམ་ཡང་ཟེར་གྱི་རེད། མཆོད་རྟེན་ཡང་ཟེར་གྱི་རེད། གང་ལྟར་ཡང་ད་དེ་ལ་སྐོར་ར་རྒྱག་ནས་འགྲོ་འདུག་ཟེར་རྒད་པོ་དེ། དེ་ནས་ཁྱོད་ག་ན་འགྲོ་ལེ་ཟེར་སྐད་ཆ་དྲིས་དུས་བཻ་རོ་ཙ་ན་ང་དེ་ནས་བསམ་ཡས་ལ་འགྲོ་གི་ཡིན་ཟེར་དུས། ཁྱོད་ནོར་ར་རེད། འཁྲུལ་ར་རེད། རྒྱལ་མོ་ཚ་བའི་རོང་ན་དེ་ནས་ལོ་ཙཱ་བ་ཆེན་པོ་བཻ་རོ་ཙ་ན་ཡོད་ནས་ཆོས་ཀྱི་འཁོར་ལོ་བསྐོར་འདུག་ཟེར་གྱི་འདུག་དེ་ན་མི་འགྲོ་ནས་བསམ་ཡས་ལ་འགྲོ་རྒྱུ་ཅི་བ་རེད་ཟེར། དེ་འདྲ་ཡོང་དུས་དེ་ནས་རྒད་པོ་སྣོད་ལྡན་ཚོས་མཁྱེན་ནས། དེ་ནས་བཻ་རོ་ཙ་ན་ང་ཡིན་གསུངས་ནས་རྒད་པོ་གི་ལག་སྟེང་གི་མིག་ཡར་བསིལ་ནས་ལྟ་དུས། དེ་ནས་བཻ་རོ་ཙ་ན་དངོས་སུ་མཐོང་ནས་དེ་དགའ་ཐག་ཆོད་ནས་མགུར་ལ་འཐམས་ནས་ཞག་པོ་བདུན་ལ་མ་བཏང་བ་རེད་ཟེར་ཏེ་བཤད་རྒྱུ་འདུག་དེ་ལྟར་ག་འདྲ་ཡིན་ན་ད། ཨོ། ད་གང་ལྟར་ཡང་གཅུང་མི་ཕམ་མགོན་པོ་ཟེར་རྒྱུ་དེ་ལ་དེ་ནས་སྣོད་ལྡན་གྱིས་མཁྱེན་ནས་རྗེས་སུ་བཟུང་ནས། དེ་ནས་ད་གཟུགས་པོ་ལ་གལ་ཆེ་བ་ཡིན་དུས་དགོངས་དག་དགོངས། དེ་ནས་དྲང་པོ་བྱས་ནས་ཡར་བསྡད་མ་ཐུབ་པ་ཡིན་དུས་དབང་མཁར་བསྐོངས་ནས་ད་རྫོགས་པ་ཆེན་པོ་གི་ཆོས་དེ་ད་གཅིག་བརྒྱུད་སུ་སྩལ་བ་རེད་ཟེར། གཅུང་མི་ཕམ་མགོན་པོ་ལ། གཅུང་མི་ཕམ་མགོན་པོ་ལོ་60ཐམ་པ་རེད་པ། དེ་ལ་སླར་ཡང་ལོ་60བསྡད་ནས་ལོ་120བསྡད་ནས་སྒོམ་བརྒྱབ་ནས། དེ་ནས་ལྟ་བ་ཅི་སྲིད་ཀྱི་ཐག་ཟེར་རྒྱུ་དེ་ན་ཕུང་པོ་འོག་སྐོར་སུ་གྲོལ་སོང་བ་རེད། ད་དེའི་གི་རྗེས་ནས་དེ་ནས་ཏི་ གཅིག་གཅིག་ལ་བཤད་གཅིག་གཅིག་ལ་བཤད་ནས་ལོ་རྒྱུས་ཁ་ཤས་ཀྱི་ནང་ལ་ཅང་མི་རབས་13ཟེར་གི་རེད། ལོ་ཁ་ཤས་ཀྱིས་བདུན་ཟེར་གི་རེད། ད་ཏན་ཏན་མི་ཤེས། ལོ་རྒྱུས་ལ་འདྲ་མི་འདྲ་འོང་གི་འདུག་ཨ། ད་གང་ལྟར་དེ་ཚོ་ཐམས་ཅད་ཕུང་པོ་ལྷག་མ་མེད་པའི་དབྱིངས་སུ་འཇའ་ལུས་ལ་དེངས་སོང་བ་རེད། ཨོ་དེ་ནས་ད་རེ་རེ་བཞིན་དུ་ཁྱོད་ཀྱིས་ཐུབ་ས་མ་རེད། ད་ཁ་ཤས་ལམ་ལམ་ཁ་ལ་དེངས་སོང་བ་རེད་ཟེར་འཇའ་ལུས་ལ། ཁ་ཤས་བསྡད་བསྡད་ཁ་ལ་དེངས་སོང་བ་རེད་ཟེར། ཁ་ཤས་དེ་ནས་རི་ཡི་སོ་ལ་དེ་ནས་ཕུང་པོ་ལྷག་མ་མེད་པར་དེངས་འགྲོ་དུས། འབག་གི་ལག་རྟེན་དང་སེང་འབག་གི་གོས་དང་དེ་ནས་ཕྲེང་མ་དང་དེ་ཚོ་ཤིང་སྡོང་ཁ་ལ་བཀལ་ནས་མེད་པ་ཆགས་སོང་བ་རེད། ད་གང་ལྟར་ཡང་འཇའ་ལུས་སུ་དེངས་སོང་བ་དེ་འདྲ་རེད། ད་དེའི་དེ་ནས་བཀའ་སྲོལ་དེ་ཡང་མ་ནུབ་པ་ལ་ཡོད་རེད། ཡིན་ན་བཀའ་མ་གནང་ན་ཡང་ཡོད་རེད། རྙིང་མ་བཀའ་མ་དེ་གནང་། དེ་ནི་གཏེར་དུ་སྦས་པ་དེ་འདྲ་ཡང་ཡོད་རེད་ཟེར། ད་བཀའ་དེ་ཧ་ཅང་གི་བཀའ་སྲོལ་ཆེན་པོ་རེད། དེ་ནས་ད་གུ་རུ་རིན་པོ་ཆེ་བཀའ་སྲོལ། བི་མ་ལའི་བཀའ་སྲོལ། བཻ་རོ་ཙ་ནའི་བཀའ་སྲོལ་དེ་ཚོ་ཐམས་ཅད་དེ་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་བར་དུ་ཁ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 ་ཡོད་པ། དེ་ཡང་སེམས་སྡེ་གི་སྐོར། ཀློང་སྡེ་གི་སྐོར། མན་ངག་སྡེ་གི་སྐོར་དེ་སྐོར་ཚོ་ཆེན་པོ་རྣམ་པ་གསུམ་དེ་ཁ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 ་འདྲ་བོ་བྱས་ནས་བཤད་རྒྱུན་དང་དེ་ཚོ་ས་ཡོད་དོ། ཐམས་ཅད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ལ་ལུང་བསྟན་ནས། དེ་ནི་ད་ཀློང་ཆེན་རབ་འབྱམས་དེ་ད་ལྟ་ད་རྫོགས་པ་ཆེན་པོ་ཀློང་ཆེན་མི་འདི་ཡར་མཇལ་ཟེར་གི་དེ་ད་ཁ་སང་ནས་ཞུ་བ་རེད། ད་སྒྲོལ་མ་སྙིང་ཐིག་བླ་མ་ཡང་ཏིག་གཉིས་དབང་གནང་ཚར་བ་རེད། དེ་རིང་མཁའ་འགྲོ་སྙིང་ཐིག་གི་དབང་རེད་འདུག་བ། འོ་དེ། དེ་ནས་སང་ཉིན་མཁའ་འགྲོ་ཡང་ཏིག་ཡིན་རྒྱུ་རེད། གནངས་ཉིན་ཀ་དེ་ནས་ཟབ་མོ་ཡང་ཏིག་ཟེར། ད་བི་མ་སྙིང་ཐིག་དང་མཁའ་འགྲོ་སྙིང་ཐིག་གཉིས་ཀ་དེ་བཅུད་བསྡུས་པ་དེ་ད་ཟབ་མོ་ཡང་ཏིག་ཟེར་ནས་ཡོད་རེད། དེ་རེད་ཟེར་ཞུ་རྒྱུ་ཡིན། དེ་ནི་ད་ཀློང་ཆེན་རབ་འབྱམས་ཀྱི་སྐབས་ལ་རྫོགས་པ་ཆེན་པོ་དང་ཧ་ཅང་གི་དར་སྲོལ་ཆེན་པོ་བྱུང་བ་རེད། དེ་ནས་ད་བོད་གངས་ཅན་གྱི་ལྗོངས་ན་མཁས་གྲུབ་ཆེན་པོ་ད་སྔར་མ་བྱུང་བ་སྲིད་ནོར་སྐྱོང་པ་དེ་འདྲ་རེད། སྤྱིར་བཏང་ཀློང་ཆེན་རབ་འབྱམས། འོ་ད་དེ་རྙིང་མ་ལ་བཤད་རྒྱུན་རེད། ཨོ་གནམ་ཆོས་ལ་གསུངས་ན་དེ་རེད། མ་གསུངས་ན་དེ་རེད། ཡིན་ན་ཡང་དེ་ནི་ད་དེའི་ཚེ་དེའི་དུས་ལ་མཁས་པ་ཆེན་པོ་གྲུབ་པ་ཆེན་པོ་ད་དེ་འདྲ་ཡིན་ས་རེད། ཀློང་ཆེན་རབ་འབྱམས། ད་ད་ལྟ་ཡོད་པ་དེ་ཀློང་ཆེན་རབ་འབྱམས་ཀྱི་རྟོགས་པའི་གི་འགྲམ་པ་ཆེན་པོ་དེ་ནི་ད་སྙིང་ཐིག་ཡར་བཞི། ཨོ་དེ་ནང་བཞིན་གྱི་རྫོགས་ཆེན་རྣམ་པ་བདུན། དེ་ནས་ངལ་གསོ་སྐོར་གསུམ། རང་གྲོལ་སྐོར་གསུམ། མུན་སེལ་སྐོར་གསུམ། ད་དེ་ནས་ད་བསྟན་བཅོས་གཞན་དག་ཡང་མང་པོ་ཡོད་རེད། ད་དེ་སོགས་གནད་ཆ་བརྩི་དགོས་པ་རེད། དེ་གསུང་ཐོ་རུ་པོད་གཉིས་དང་ད་དེ་སོགས། ད་ལུང་རྒྱུན་དེ་སོགས་ཡང་དེང་སང་བར་དུ་བཞུགས་ཏེ་ཡོད་རེད། འཆད་ཉན་ཡང་སོགས་བསྡད་ཡོད་རེད། ད་ཀློང་ཆེན་རབ་འབྱམས་ཀྱི་དགོངས་པ་དེ་ངས་རྟོགས་འདུག་ཁོས་རྟོགས་འདུག་ཟེར་མཁན་དེང་སང་མང་པོ་ཡོད་ལ། དེ་ནི་ཀློང་ཆེན་རབ་འབྱམས་ཀྱི་སྤྲུལ་སྐུ་ཡིན་ཟེར་མཁན་ཡང་མང་པོ་ཡོད་རེད། དེ་ནས་ཀློང་ཆེན་རབ་འབྱམས་ཀྱི་སྐུ་དུས་ལ་ཡང་མ་དར་བ་དེ་སོགས་དེང་སང་ད་ཁས་ལེན་མི་ཐུབ་པའི་འགྲེལ་བ་དེ་འགྲེལ་བ་དང་ད་དེ་འདྲའི་དེ་ནས་མང་པོ་བརྩམས་གནང་བ་དེ་འདྲ་ཡོད་རེད། འོ་ད་དེ་དེང་སང་བར་དུ་ཡོད་རེད་ཞུ་རྒྱུ་ཡིན། ད་ཀློང་ཆེན་རབ་འབྱམས་ནས་དེ་ནས་བརྒྱུད་པ་དེ་ཆད་སོང་བས། ཡོད་ས་རེད། དེ་ནས་ཡང་ཁ་ཤས་ཀྱིས་ནས་ད་དེང་སང་གི་སྐད་ཆ་རེད། ཀློང་ཆེན་རབ་འབྱམས་ནས་ད་ཧྭ་ཤང་གི་བརྒྱུད་པ་འདྲེས་སོང་རེད་ཟེར། ཧྭ་ཤང་ལ་གང་མི་ཟེར་ཐུགས་མཉེས་པོ་རེད། གསུང་བ་རེད། ཡིད་བཞིན་རིན་པོ་ཆེ་མཆོག་འཛུགས་ཀྱི་ནང་ནས་ཧྭ་ཤང་གི་གྲུབ་མཐའ་དེ་ཡག་པོ་རེད་གསུང་རྒྱུ་ཅན་གྱི་གསུང་བ་རེད། ཀློང་ཆེན་རབ་འབྱམས་རེད། ཧ་ཤང་ལ་ཡང་ཧ་ཤང་ཆེན་པོ་དང་ཧ་ཤང་གི་ལུགས་སྲོལ་གཉིས་སོང་། དེ་ལ་བཤད་བཞག་ནས་ཧ་ཤང་གི་ལུགས་སྲོལ་རེད་གསུང་བ་རེད། དེ་ལྟར་ཡིན་གྱི་རེད། རྫོགས་ཆེན་རང་གི་རྫོགས་ཆེན་པ་རེད། རྡོ་བ་རེད་ཟེར་གྱི་ཅིག་ཅིག་ལ་ཡོང་མ་རེད། དེ་ནས་ཧ་ཤང་ཟེར་གྱི་དེ་དེ་རྡོ་བ་འདྲ་ཅིག་དང་དེ་འཆའ་འདྲ་ཅིག་བུང་བའི་སོ་དེ་ནི་རྡོ་བ་ཅིག་དེ་རེད་མི་འདུག་བ། བསམ་བློ་བཏང་དུས་ཧ་ཤང་ཟེར་གྱི་དེ་གྲྭ་བ་རེད། གྲྭ་བའི་གི་ཆོས་ལུགས་རེད། དེ་ནི་ཧ་ཤང་། ཨོ་དེ་ཡིན་དུས་དེ་ནི་ད་མ་ཤེས་པའི་ཐམས་ཅད་ཀྱི་དཔེ་འདྲ་མང་པོ་དེང་སང་རྒྱག་གི་འདུག་ཡིན་ན་ཡང་ཀློང་ཆེན་རབ་འབྱམས་ད་ཧ་ཤང་མ་རེད་ཟེར་ཞུ་རྒྱུ་ཡིན། ཨོ་ད་མ་ཡིན་པའི་སྒྲུབ་བྱེད་མང་པོ་ཞུ་རྒྱུ་ཡོད་རེད། ཡིན་ན་ཡང་ཞུ་དགོས་ཡ་དོན་དག་ཀྱང་མི་འདུག་འདི་ན། འདི་བགྲོ་གླེང་ཚོགས་ས་ཡིན་གྱི་མ་རེད། དེ་ནས་ཐིམ་ཕུག་ཤིང་རྟ་རཀྵི་ཏ་ཚད་མ་པ་རེད། དབུ་ཚད་ཟུང་འཇུག་གི་རེད། དེ་ནི་ཀློང་ཆེན་རབ་འབྱམས་ཀྱི་ཁ་རེད་ཟེར་མཁན་དེ་ནི་འདུག་བ། དེང་སང་དེ་ནོར་འཁྲུལ་ཆེན་པོ་རེད། ད་ཀློང་ཆེན་རབ་འབྱམས་ནས་ད་བརྒྱུད་པ་ཡོད་མ་རེད་ཟེར་མཁན་དེ་ལ་ད་དེ་རིང་གི་དབང་གསུང་རྒྱུ་དེ་མཁའ་འགྲོ་སྙིང་ཐིག་དེ་ད་ཁ་སང་ཞུ་རྒྱུ་པདྨ་ལེགས་ལྡན་ལྟར། ཀློང་ཆེན་རབ་འབྱམས་སྐུ་གོང་མ་རེད། དེའི་གི་མཁའ་འགྲོ་སྙིང་ཐིག་དེ་ཤོག་མིང་རྒྱལ་སྲས་ལེགས་པ་ལ་གནང་། དེའི་ཀུན་མཁྱེན་དྲི་མེད་འོད་ཟེར་ཀློང་ཆེན་རབ་འབྱམས་ལ་ཡང་བསྐྱར་ཕར་ཕུལ། ཤོག་སེར་གྱི་སྟེང་ནས། དེ་ནས་མཁན་ཆེན་ཁྲ་ལྡན་ལྷུན་གྲུབ་ཟེར་གྱི་དེ་ཀློང་ཆེན་རབ་འབྱམས་ཀྱི་སློབ་མ་རྣམས་རྩ་ཆེ་ཤོས་ཅིག་རེད། དེའི་རྒྱལ་སྲས་སྤྲུལ་སྐུ་གྲགས་པ་འོད་ཟེར། དེའི་འཁྲུལ་ཞིག་སངས་རྒྱས་དབོན་པོ། དེའི་རྒྱལ་སྲས་ཟླ་བ་གྲགས་པ། དེའི་གྲུབ་ཆེན་ཀུན་བཟང་རྡོ་རྗེ། དེའི་གི་མདུན་ནས་ཀུན་དགའ་རྒྱལ་མཚན་དཔལ་བཟང་། སྤྲུལ་སྐུ་སྣ་ཚོགས་རང་གྲོལ། སྤྲུལ་སྐུ་བསྟན་འཛིན་གྲགས་པ། མཁས་གྲུབ་ཆེན་པོ་མདོ་སྔགས་བསྟན་འཛིན། ད་འདི་སྨིན་གྲོལ་གླིང་གི་དེ་ཚོ་བླ་མ་རྩ་ཆེན་པོ་དེ་རེད། དེའི་གསང་བདག་ཆེན་པོ་འཕྲིན་ལས་ལྷུན་གྲུབ་འདུས་མ་ལ་དངོས་སུ་གསུངས་པ་ལྟར་གཏེར་ཆེན་བླ་མ་འགྱུར་མེད་རྡོ་རྗེ་སྨིན་གླིང་ལོ་ཆེན་དེ་ཚོ་ཡག་དེ་རེད། དེའི་གཏེར་ཆེན་འགྱུར་མེད་རྡོ་རྗེ་སྨིན་གླིང་གཏེར་ཆེན་བཻ་རོ་ཙ་ན་སངས་རྒྱས་སྲིད་པ་ལ་གསུངས་པ། ད་དེ་རེད། དེའི་རྒྱལ་སྲས་རིན་ཆེན་རྣམ་རྒྱལ། གཏེར་ཆེན་རང་གི་སྲས་རེད། དེའི་རབ་འབྱམས་པ་ཨོ་རྒྱན་ཆོས་གྲགས། དེའི་གྲུབ་དབང་ཤྲཱི་ནཱ་ཐ། ད་དེའི་གི་མདུན་ནས་རིག་འཛིན་ཆེན་པོ་འཇིགས་མེད་གླིང་པའི་ད་རིང་བརྒྱུད་ཀྱི་ཚུལ་དུ་དེ་ནས། མིང་པའི་ཡར་རྒྱས་ཀྱི་རྫོགས་པ་ཆེན་པོ་འདི་ཚོ་གསན་པ་རེད་ཟེར་ནས་ཞུ་རྒྱུ་ཡིན། ད་རྙིང་མ་བའི་གི་བཤད་སྲོལ་ལྟ་བུ་ཞུས་ན། ཀུན་མཁྱེན་ཡབ་སྲས་ཟེར་བ་རེད། ཡབ་དེ་ཀློང་ཆེན་རབ་འབྱམས་བརྩི་བ་རེད། སྲས་དེ་འཇིགས་མེད་གླིང་པ་ལ་བརྩི་བ་རེད། དེ་ནས་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ཟེར་གྱི་དེ། དེ་ནས་སློབ་སྦྱོང་ཅི་ཡང་མ་ཞུས་པར། ཡིད་འདུ་ཤེས་ཟེར་གྱི་དེ་སྙན་ངག་ལུས་པགས་པ་དང་ཀྱང་ཡོད་པ་དང་གི་རེད། ཆུང་དུས་ཀྱི་སྐབས་ལ་ཟོག་རྫི་ལ་མང་པོ་ཕེབས་ཡོད་ས་རེད། དེ་ནས་ཚེ་རིང་ལྗོངས། མདོ་བ་སང་མག་པ་རྒྱ་ར་མ་ཟེར་རྒྱ་སྐད་སུ་འོ་རེད། དེ་ནས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་། རྫོགས་ཆེན་རྣམ་པ་བདུན་དང་། ད་ནི་ཁྱད་པར་དུ་སེམས་ཉིད་ངལ་གསོ་ལ་དེ་ནས་གཟིགས་ནས་དེའི་གི་དད་པ་ཆེན་པོ་འཁྲུངས་ནས་ཀློང་ཆེན་རབ་འབྱམས་ལ་སངས་རྒྱས་གཉིས་སུ་མེད་པ་ད་དད་པ་ཆེན་པོ་འཁྲུངས་ནས་ད་ཀློང་ཆེན་རབ་འབྱམས་ཀྱི་མཚན་སྨོས་དུས་སངས་རྒྱས་རི་རབ་མར་མེ་རྒྱལ་མཚན་གྱི་ཏོག་མཚུངས་གསུང་བ་རེད། ད་དེ་འདྲ་བོ་གི་དད་པ་ཆེན་པོ་འཁྲུངས་ནས་གསོལ་བ་རྩེ་གཅིག་ཏུ་བཏབ་ནས་བཞུགས་དུས་བཞུགས་ས་དེ་ཆེན་པོ་ང་གཅིག་པུ་འདུག་ད་བསམ་ཡས་མཆིམས་ཕུའི་སྟེང་ན་ཀློང་ཆེན་འཇིགས་མེད་གླིང་གི་སྒྲུབ་ཕུག་དེ་ཡོད་རེད། ཀློང་ཆེན་རབ་འབྱམས་ཞལ་གཟིགས་ས་དང་། ད་སྤྱིར་བཏང་འཇིགས་མེད་གླིང་པ་ལ་ཀློང་ཆེན་རབ་འབྱམས་ཀྱི་ཞལ་གཟིགས་སྐུ་གསུང་ཐུགས་གསུམ་གྱི་ཞལ་གཟིགས་ཐེངས་མ་གསུམ་བྱུང་བ་ཡིན་ཟེར་བ་རེད། གསུམ་ཆེ་ས་མ་རེད། རྣམ་ཐར་ནང་ལྟ་དུ་མང་པོ་འདུག་ཡིན་ན་ཡང་ད་གྲགས་ཆེ་བ་འདི་དེ་རེད། ད་དེའི་གི་ནང་ནས་ཡང་གསུང་གི་ཞལ་གཟིགས་དེ་ལ་ཐུགས་ཀྱི་ཞལ་གཟིགས་གཉིས་མཉམ་དུ་བསྡོམས་ནས། དེ་ནས་ཀུན་མཁྱེན་ཆེན་པོ་ལ་གསོལ་བ་རྩེ་གཅིག་ཏུ་འདེབས་པའི་ཐོ་རངས་སྔ་ཆ་གཅིག་ནམ་སྲོས་ཚར་ས་གཅིག་ལ་དེ་ཕུག་པའི་གི་སྒོ་རྩ་ནས་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ དགེ་སློང་གི་ཆས་ཅན། དེ་ནས་པཎྜི་ཏ། ཞི་དུལ་བག་ཡོད་ཅན་གྱི་རྫོགས་པ་ཆེན་པོ་གི་ནམ་མཁའ་ཀློང་ཡངས་ཀྱི་རྒྱུད། ཞལ་གདོང་ལ་མདོངས་ཅན་དུ་ཚུར་ཕེབས་ཡོང་གི་འདུག་ཟེར། དངོས་སུ་ངའི་མིག་ཏུ་མཐོང་བ་རེད། དེ་ནི་ས་འཚར་ལོངས་མེད་པ་མི་ཡུལ་གྱི་རྟགས་ནི། དེ་ནི་ཞབས་སོར་གཉིས་ལ་མི་འཇུས་ནས་ཐུབ་པ་རྟོགས་ནས་གཏུམ་ཆེན་ཆེན་པོ་ཐུགས་རྗེ་ཟེར་ཐུགས་རྗེ་ཟེར་ཐུགས་རྗེ་ཟེར་ལན་གསུམ་དུ་ཟེར་ཏེ། དེང་སང་ང་ལ་དེ་འདྲའི་ལབ་མཁན་ཡང་ཁ་ཤས་འདུག་སོང་བ་རེད། དེ་ནི། འཇིགས་མེད་གླིང་པའི་ཐུགས་ཀ་ལ་སྡིགས་མཛུབ་མཛད་ནས་རྫོགས་པ་ཆེན་པོ་ཐོབ་པར་གྱུར་ཅིག་ཐོབ་པར་གྱུར་ཅིག་སྨིན་པར་གྱུར་ཅིག་མི་མ་ཅིག་ཨ་ཨ་ཨ་ཟེར་དགོངས་པ་གཏད་དུས། དེ་ནི་ཀློང་ཆེན་རབ་འབྱམས་དང་འཇིགས་མེད་གླིང་པ་དབྱེར་མེད་པ་བྱུང་ནས། དེ་ནི་འབུམ་ཕྲག་64གི་རྒྱུད་ཐམས་ཅད་ཀྱི་དབང་ལུང་ཐོབ་ནས། དེ་ནི་ད་ཀློང་ཆེན་རབ་འབྱམས་དང་དབྱེར་མེད་པ་བྱུང་ནས་དེ་འདྲ་བྱུང་བ་རེད། དེ་ནི་ཡི་གེ་གི་གླེགས་བམ་ཆེན་པོའི་རྣམ་པ་དེ་བྱོན་ནས་འཇིགས་མེད་གླིང་པ་ལ་ཐིམ་འགྲོ་དུས། དེ་ནི་དེའི་ནང་ན་འགྲེལ་པ་ཤིང་རྟ་ཆེན་པོ་ལ་མ་གསལ་བ་ཐམས་ཅད་གསལ་བར་གྱིས་ཤིག་གསུངས། དཔེ་གནང་ནས་ཡོན་ཏན་རིན་པོ་ཆེ་མཛོད་དང་དེ་སོགས་བརྩམས་གནང་ནས། དེ་ནི་མ་རབས་པའི་མཁས་པ་ཆེན་པོ་དགོངས་ཀློང་དུ་བབས་པའི་བསྟན་བཅོས་ཆེན་པོ་གང་ལ་ཡོན་ཏན་མཛོད་ཡོད་རེད། འོ་ད་དེ་ལྟ་བུ་དེ། ད་འཇིགས་མེད་གླིང་པ། ད་འཇིགས་མེད་གླིང་པ་ཟེར་རྒྱུ་དེ་དེ་རྫོགས་པ་ཆེན་པོ་གི་རྣལ་འབྱོར་པ་ཆེན་པོ་རེད། ད་བོད་གངས་ཅན་གྱི་ལྗོངས་ན་དེ་ནས་མཁས་གྲུབ་ཡོད་པ་ཐམས་ཅད་ཕལ་ཆེར་འཇིགས་མེད་གླིང་པའི་སློབ་མ་ཡིན་པ། དེའི་ནང་ནས་རྫོགས་ཆེན་བཤད་རྒྱུ་ཡོད་པ། དེ་ནས་བླ་མ་གཅིག་པུ་ཡང་ཅི་མང་པ། སྐུ་དྲག་མང་པོ་ཡང་འཇིགས་མེད་གླིང་པའི་སློབ་མ་ཡིན་པ། དེ་ནས་ད་དེའི་སྐབས་ལ་སྐུ་དྲག་དེ་ཚོ་ཡང་མགོ་ལ་ཐོར་ཅོག་དང་གླེགས་བམ་བརྒྱབ། དེ་ནས་ཚེས་25་ལ་དེ་ཚོ་ལྷག་པར་དུ་ཀློང་ཆེན་སྙིང་གི་ཐིག་ལེ་དེ་དམ་བཅའ་རྡོ་རྗེ་ཐོག་ལ་དེ་ཚོ་དབྱངས་སུ་བྱས་ནས་འདོན་མཁན། ད་རི་བོ་དགེ་ལུགས་པ་དེ་དེ་ནས་འཇམ་མགོན་བླ་མའི་རྒྱལ་ཚབ་དགའ་ལྡན་ཁྲི་པ་དང་ཤར་ཟམ་གྱི་ཆོས་རྗེ་དེ་ཚོ་ཡང་འཇིགས་མེད་གླིང་པའི་སློབ་མ་བཟོས་ནས་ད་དེ་འདྲ་ཡོད་རེད། རྣམ་ཐར་ནང་ལ། ད་དེ་ནས། ད་དེ་ཚོ་དེ་ནི་ཐུགས་རྗེ་གི་ནུས་པའི་སྟོབས་ཕྲིན་ལས་དེ་རང་རྫོགས་ཏུ་སོང་བ་རེད་མ་གཏོགས། དབང་ཡོད་བཙན་པོ་བཟོས་ན་འཇིགས་མེད་གླིང་པས་གང་ཡང་དེ་ནི་བོད་གངས་ཅན་གྱི་ཟླ་བ་ལྗོངས་དེ་དག་ལ་དབང་བསྒྱུར་བཟོ་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་ད་འཇིགས་མེད་གླིང་པའི་རྣམ་ཐར་དེ་ཧ་ཅང་གི་རྩ་ཆེན་པོ་རེད། ད་ལྟ་ང་རང་ཟེར་གྱི་མཁྱེན་བརྩེ་རིན་པོ་ཆེ། རྫོང་སར་མཁྱེན་བརྩེ་ཡང་ཀློང་ཆེན་རབ་འབྱམས་དང་འཇིགས་མེད་གླིང་པ་གཉིས་ཀྱི་མཚན་གོ་ས་བྱས་པའི་སྐྱེ་བ་སྔོན་མ་སྐྱེས་ན་དེ་འགྲིག་ས་རེད་གསུངས་རྒྱུ་དེ་རེད། དེ་ནས་ད་དེ་ལ་དེ་ནས་སློབ་མ་མང་པོ་ཡོད་རེད། དེའི་གི་ནང་ནས་དེ་ནས་ད་རྩ་ཆེ་ཡང་འདྲ་དེ་འཇིགས་མེད་རྣམ་པ་བཞི་ཟེར། ད་འཇིགས་མེད་རྣམ་པ་བཞི་དེ་ནང་ནས་རྡོ་གྲུབ་དེ་དང་དང་པོ་རེད། རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཟེར། དེ་ནས་ཁོང་ཚེ་རིང་ལྗོངས་ལ་ཕེབས་ནས་འཇིགས་མེད་གླིང་པ་ཞབས་པད་བསྟེན་ནས་ཡུན་རིང་པོ་བཞུགས་པའི་སྐབས་ལ། དེ་ནས་ཉི་མ་གཅིག་ལ་ཁྱོད་ད་རེས་ལྷ་ས་ལ་གཅིག་སོང་ན་ཟེར། ཁྱོད་རང་གི་ངོ་ཤེས་པ་འདྲ་དང་ཕ་ཡུལ་གཅིག་པ་འདྲ་དང་དེ་འདྲ་ཅིག་ཐུག་རྒྱུ་འདུག་པས་ཅིག་ལྟ་ན་གསུངས་རེད། དེ་ནས་ལགས་སོ་ཞུས་ནས་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ལྷ་ས་ལ་འགྲོ་ནས། ད་སྐྱེ་སོང་ནས་ང་ཚོ་བར་སྐོར་ལམ་པ་ནས་སྐོར་ར་ཁ་ཤས་བརྒྱབ་ནས་འགྲོ་དུས། དེ་ནས་མགོ་ལོག་ནས་ཡར་སླེབས་འོང་གི་བཟོ་ལྟ་གི་མགོ་ལོག་གི་ཆས་བཟོ་མཁན་གྱི་སྐྲ་ཏོག་ཙམ་ཡོད་མཁན་གྱི་དེ་འགྲོ་བསྡད་ཀྱི་འདུག་ཟེར། ཏོག་ཙམ་ལྷུང་། དེ་ནས་ད་དེའི་མཉམ་དུ་དེ་རྒྱ་སྐྱེད་ཡིན་མཐོང་། དེ་ཁྱོད་ད་ལྷ་སར་ཅི་ལ་འོང་ནས་ཡོང་ཟེར་སྐད་ཆ་དྲིས་དུས། ད་གནས་བཟང་པོ་སྐོར་ཡག་གི་ཁྱད་པར་དུ་བླ་མ་བཟང་པོ་ཅིག་མཇལ་དགོས་དྲན་ནས་དེ་ནས་འོང་ཡིན་ཟེར། ད་འདི་གསུང་གི་ད་འདི་འདི་རེད་ཟེར། མི་བླ་མའི་མི་ཅིག་ཐུག་རྒྱུ་འདུག་པས་གསུང་གི་འདི་འདི་རེད་ཟེར། རྡོ་གྲུབ་པ་དེ་གོ་ནས་དེ་ནས་ཡིན་ན། དེ་ནས་ཡར་ཀླུང་ཚེ་རིང་ལྗོངས་ན་ང་གི་བླ་མ་ཀུན་མཁྱེན་འཇིགས་མེད་གླིང་པ་ཡོད་ཟེར། དེ་འཇིགས་སྐྲག་འགྲོ་ན་དམ་པ་ཟབ་མོ་དེ་ལས་གནང་རྒྱུ་རེད་ཟེར། དེ་འདྲའི་དོན་དུ་འཇིགས་མེད་གླིང་པའི་མཚན་ཐོས་པ་ཙམ་གྱིས་ཡང་དེ་ནས་ཁོང་རབ་ཏུ་དད་པ་སྐྱེས་ནས། ད་འཇིགས་མེད་རྒྱལ་བའི་མཉམ་དུ་ད་ཚེ་རིང་ལྗོངས་ལ་ཁྲིད་སོང་རེད། ང་མགོ་ལོག་མི་རེད། དགུང་ལོ་17་ཡིན་གྱི་རེད། དེ་ནས་ཚེ་རིང་ལྗོངས་ལ་ཁྲིད་སོང་ནས་འཇིགས་མེད་གླིང་པ་མཇལ། འཇིགས་མེད་གླིང་པ་མཇལ་དུས་དབང་དང་གདམས་པ་ཁྱད་པར་དུ་རྫོགས་པ་ཆེན་པོ་གི་དེ་ནས་ད་ཁྲིད་དང་དེ་ཚོ་ཡོངས་རྫོགས་ཚར་ནས། ད་སྒོམ། སྒོམ་སའི་གནས་དེ་ཙ་རི་སྐྱིད་ཆུ་ཉམས་རྟོགས་ཡོང་གི་སྐྱིད་ཆུ་དུ་བྱུང་ནས་ནི་ཙ་རི་ལ་སྒོམ་ལ་སོང་སོང་ང་འོང་དུས་དེ་ནི་ཙ་རི་ལ་སོང་ད་ཅི་སྙིང་རུས་ཆེན་པོ་གི་སྟེང་ནས་དེ་ནི་སྒོམ་ནས་དེ་འདྲ་བཟོ་དུས་དེ་ནི་ལོ་ཁ་ཤས་ཀྱི་སྒོམ་པ་རེད། དེ་ནས་སྒོམ་ནས་ཉི་མ་གཅིག་ལ་ཉི་མ་གི་ནང་ན་གཅིག་བསྡད་སྙིང་བྲོ་ནས། ཉི་མ་གཅིག་འདི་ནས་བསྡད་དགོས་ས་རེད་ཅེས་ནས་ཉི་མ་གཅིག་ནང་ན་གཅིག་བསྡད་དུས་ཚུ་རོགས་ལ། དེ་ནས་ཉི་མའི་གི་འོད་ཟེར་དེ་གི་སྟེང་ན་ཕར་བལྟས་ནས་དེ་འདྲ་བཟོ་དུས་དེ་ནས་ཚེ་རིང་ལྗོངས་ཀྱི་ཤོག་ད་ཡར་ལོང་མེད་པའི་ཐང་བླ་མ་དྲན་མོས་གུས་ཆེན་པོ་སྐྱེས་ཀྱི་དེའི་ནང་དུ་མཆི་མ་བཙན་ཐབས་སུ་བབས་ནས་མང་པོ་ངུས། ད་སྒོམ་དགོས་རེད་དེ་སྒོམ་པ་འགྲོ་དུས་དེ་ནི་སྒོམ་གྱི་གཏིང་ནས་མེད་པ་ཞིག་ཆགས། སྒོམ་གྱི་དངོས་པོ་ཐམས་ཅད་ཟད། སྒོམ་གྱི་གཏིང་ནས་མེད་པ་ཞག་པོ་གཅིག་གཉིས་གཅིག་ལ་སྒོམ་སྒོམ་ན་སྒོམ་གྱི་མེད་པ་ཞིག་ཆགས་དུས་ད་སྒོམ་གྱི་གཏིང་ནས་མེད་པ་ཞིག་ཆགས་འདུག་ཟེར། ད་འདི་ཡ་དེ་ངས་འདི་མ་རེད་རྡོ་བ་ཅན་གྱི་མེད་འགྲོ་ཟེར། སྒོམ་གྱི་མེད་པ་ཆགས་ན་དེ་ལས་ལྷག་བར་ཆད་ཀྱི་སྐྱེ་འོང་ཟེར། ད་དེ་ནི་མིན་ན་གདམས་ངག་ནི་བླ་མའི་སྐུ་མདུན་ཞུ་ཐབས་བྱེད་དགོས་རེད་ཟེར། དེ་ཡིན་དུས་ད་ཚེ་རིང་ལྗོངས་ལ་མར་ཞིག་འགྲོ་དགོས་ས་རེད་དེ་ནི་མར་འགྲོ་རྒྱུ་གི་རྟ་བོང་ལ་ཞོན་འདུག་འཚོ་བ་ཧ་ཅང་ངན་པའི་གི་ད་དུས་ཡུན་རིང་པོ་འགྲོ་མ་ཐུབ། དེ་ནི་ཞིང་སྐྱོང་ཕོ་མོ་ད་བུམ་པ་གི་རྣམ་པའི་རི་དྭགས་ཀྱི་ཤ་སྟེར་ཟེར་གི་སྐྱ་སྟེར་ཟེར་གང་དེ་ནི་མར་འགྲོ་དུས་ད། ཡིད་ཙམ་གཅིག་གི་ལུག་གིས་བཤས། དེའི་གི་ཤ་དེ་དྲངས་ཏེ། དེ་ནི་མ་མངོན་སུམ་དུ་བསད་ནས་སྔུན་ལ་བཞག་ཡོང་བ་ནང་བཞིན་གྱི་ཚོར་བ་ཆེན་པོ། དེ་ནི་ཤ་ཟ་རྒྱུ་དེ་ཕར་བསྐྱུར་ནས་མིག་གིས་བལྟ་མ་ཕོད་པའི་སྙིང་རྗེ་ཆེན་པོ་ཅིག་རྩོམ་མེད་དུ་སྐྱེས་ནས་ད་དེ་འདྲའི་རེད་ཡོང་དུས། དེ་ནི་ད་ཤ་ཟ་རྒྱུ་དེ་ཕར་ཟད་རེད། དེ་ནི་མར་ཚེ་རིང་ལྗོངས་ལ་བཙལ་ནས་ང་དེ་འདྲའི་རེད་དེའི་རྒྱུ་དོ། འཇིགས་མེད་གླིང་པས་ད་ཕ་དང་བུ་རྟོགས་པ་མཉམ་པ་ཡིན་ཟེར། ད་དེ་ལས་ལྷག་རེ་རྒྱུ་གང་ཡང་མེད། སྒོམ་མེད་ཆོས་སྐུའི་རྒྱལ་ས་ཆེན་པོ་ལ་སོང་བ་རེད་བསམ། དེ་ནས་འཇིགས་མེད་གླིང་པ་ད་ཚེ་རིང་ལྗོངས་ལ་བལྟས་ཟེར་ཡོང་དུས་དེ་ནས་འཇིགས་མེད་གླིང་པས་ད་སྒོམ་མཐར་ཕྱིན། དེ་འདྲའི་རེད་ན་ད་ཁྱོད་དེ་ནས་མ་གི་རྩ་ལ་གཅིག་ཁྲིད་ག་འགྲོ་གི་མིན་པས་ཟེར་དུས། ཨོ་ངའི་མ་དེ་ཤི་ས་མ་རེད། ད་གཅིག་ཁྲིད་ག་འགྲོ་དགོས་ཟེར། དེ་ནས་ཡང་བསྐྱར་ཐེངས་མ་གཅིག་ཤོག་ཟེར། དེ་ནས་སོང་སོང་ནས་འཇིགས་མེད་གླིང་པའི་མངགས་འོང་དུས་དེ་ནས་འཇིགས་མེད་རྒྱལ་པོའི་སྨྱུ་གུ་དེ་ཁམས་ནས་མར་ཕེབས། ད་མ་རྒན་ཤི་བ་མ་དེ་བསྡད། དེ་ནས་ད་འགྲེལ་བ་མཁྱེན་བརྩེ་དབང་པོ་པདྨ་འོད་གསལ་མདོ་སྔགས་གླིང་པ་ཟེར་རྒྱུ་དེ་འཇིགས་མེད་རྒྱལ་པོའི་སྨྱུ་གུ་གི་སློབ་མ་བཟོས་ནས། ད་འོད་གསལ་རྫོགས་པ་ཆེན་པོ་སྙིང་ཐིག་ད་འདི་ཚོ་ཐམས་ཅད་དེའི་གི་མདུན་ནས་གསུངས་པ་རེད། ད་འཇིགས་མེད་གླིང་པ་དང་འཇིགས་མེད་གླིང་པའི་གི་དེ་ནས་སློབ་ཚོགས་ཡོངས་རྫོགས་ཀྱི་རྣམ་ཐར་དེ་ང་ཅིག་ཞུ་དགོས་ཀྱི་དོན་དག་མེད། ཨོ་འཇིགས་མེད་རྒྱལ་པོའི་སྨྱུ་གུ་ད་འཇིགས་མེད་རྒྱལ་པོའི་སྨྱུ་གུ་གི་དེ་ནས་དཔལ་སྤྲུལ་གི་ད་ད་ལྟ་སྔོན་འགྲོ་བརྩམས་པའི་གི་གཞི་དེ་སྙིང་ཐིག་གི་སྔོན་འགྲོ་དེ་བཤད་ནས་བཞུགས་དུས་དེ་ནས་ད་རྟགས་ཀྱི་ཡ་མཚན་ཆེན་པོ་བྱུང་བ་རེད། དེ་ཡིན་དུས་དཔལ་སྤྲུལ་རིན་པོ་ཆེ་ད་ལྟ་ཉི་མ་གསུམ་གྱི་ད་ལྟ་ངས་སྔོན་འགྲོ་བཤད་བསྡད་པའི་སྐབས་དེ་ལ་ཡང་དེ་ནི་རྫོགས་པ་ཆེན་པོ་དངོས་ཡོད་ཀྱི་ཉམས་ལེན་ཐམས་ཅད་མཐར་ཕྱིན་ནས་རེད་གསུང་བ་དེ་འདྲའི་སློབ་མའི་གི་ནང་ན་ཡོད་རེད། སྐལ་པ་བཟང་པོ་རེད་གསུངས་ད་ཟེར་གསུང་གི་ཡོད་རེད། ངས་སུ་ཡིན་ས་རེད་དྲིས་ནས་བལྟས་བསྡད་ཡིན་ཏེ། དེ་ནི་དིལ་མགོ་ཚེ་གདུང་དེ་ན་ཡོད་རེད། དེ་ཡིན་ས་རེད་ཟེར། འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་དིལ་མགོ་ཚེ་གདུང་ཟེར་དགོས་པ་རེད། འོ་དེ་ཡིན་ས་རེད་གསུངས་པ་རེད། དེ་ནི་གང་ལྟར་ཡང་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་འཇིགས་མེད་རྒྱལ་པོའི་སྨྱུ་གུ་གི་སྐུ་མདུན་ནས། དེ་ནི་འོད་གསལ་རྫོགས་པ་ཆེན་པོ་གི་དབང་དང་གདམས་པ་དེ་ཚོ་ཐམས་ཅད་གསན་ནས་ད་དེ་འདྲ་བྱུང་བ་རེད་ཟེར་ཞུ་རྒྱུ་རེད། དེ་ནང་བཞིན་གྱི་དེ་ནི་འཇིགས་མེད་རྒྱལ་པོའི་སྨྱུ་གུ་གི་སློབ་ཆེན་ལ་དེ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ། དཔལ་སྤྲུལ་རིན་པོ་ཆེ། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ། ད་དེ་འདྲའི་གི་མང་པོ་ཡོད་རེད། འཇིགས་མེད་གླིང་གི་ད་སྤྲུལ་སྐུ་ད་དེ་ཚོ་ནི་མར་བརྒྱུད་འོང་པ་དང་། དེ་ནས་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ནས་བརྒྱུད་པ་མང་པོ་ཟེར་ནས་ཁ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 ། ད་རྫ་ཕུ་ཁང་འཇིགས་མེད་ད། འཇིགས་མེད་ངེས་དོན་དབང་པོ་ནས་ད་མར་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་བར་དུ་བརྒྱུད་པ་དང་། དེའི་ནང་བཞིན་གྱི་འགྲོ་མགོན་དཔའ་བོ་རྡོ་རྗེ་ཨ་འཛོམས་འབྲུག་པ་རིན་པོ་ཆེ་གིས་དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་གནང་བ་དང་། ད་དེ་འདྲའི་མང་པོ་ཡོད་རེད། དེ་ནས་ཨ་འཛོམས་འབྲུག་པ་རིན་པོ་ཆེ་ཁོང་འཇིགས་སྒང་ཨ་འཛོམས་སྒང་ལ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཕེབས་འགྲོ་དུས་ཨ་འཛོམས་འབྲུག་པ་རིན་པོ་ཆེ་ཤིན་ཏུ་ནས་ཀྱང་ཐུགས་དགྱེས་པ་ཆེན་པོ་རེད། ད་ད་རིང་དེ་ནས་ཚེ་གཅིག་གི་བསམ་དོན་དེ་ཉིན་གཅིག་ལ་འགྲུབ་པ་ཡིན་གསུངས། ཨ་འཛོམས་སྒར་ཟེར་རྒྱུ་དེ་ལ་ད་ཕུན་ཚོགས་མང་དེ་འདྲའི་ས་ཡི་སྔགས་པ་དང་དེ་འདྲའི་འདྲ་མི་འདྲ་ཐམས་ཅད་བང་བསྒྲིགས་ཀྱིས་ཨ་འཛོམས་འབྲུག་པ་ཁོང་རང་གི་དབུ་སྐྲ་བཏོན་ན་མཛོ་དར་ཉིན་མོ་དེ་ལ་རིང་པོ་ཅིག་བཏགས། དེ་མ་ཐག་རིང་པོ་ལ་ཕན་ཚུན་གྱི་མཛོ་དར་གྱི་སར་བསྟན་ནས་དེའི་སྟེང་ན་མཁྱེན་བརྩེ་རིན་པོ་ཆེ་ཆོས་ཀྱི་བློ་གྲོས་དེ་ཡར་ཕེབས་ཀྱིས་ཐམས་ཅད་ལ་ལེགས་སྨོན་རྟེན་འབྲེལ་དཔག་བསམ་ལྗོན་ཤིང་གི་སྟེང་ན་ཟེར་གྱི་དེ་མགོན་མཁྱེན་གྱི་ཚོགས་ལ་དེ། དེ་ནས་ཨ་འཛོམས་འབྲུག་པའི་ཁྲི་ཁ་ལ་བཅར་ནས་བཅར་བཞག་ནས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཁོང་དེ་འདྲའི་གི་སྔ་སོར་བཟུང་སྟེ་ཆེན་པོ་གནང་སོང་ཟེར། དེ་ནང་གི་རྡོ་བུ་བསྟན་པའི་ཉི་མ་འཇམ་དབྱངས་མཁྱེན་བརྩེ་སློབ་མ་རེད། དེའི་གི་མདུན་ལ་ཕེབས་དུས་ཡང་དེ་ནས་སྙིང་ཐིག་གི་ད་གང་འདྲ་འོ། ཀློང་ཆེན་སྙིང་ཐིག་ཟེར་གྱི་དེ་གི་དཔའ་ལུང་ཐམས་ཅད་ཡང་དེ་ནས་གསན་པ་རེད། དེ་ཡང་དེ་དུས་པདྨ་ཡེ་ཤེས་རྡོ་རྗེ་ཧེ་རུ་ཀ་ཟེར་གྱི་དེ་གསང་མཚན་དེ་གནང་ནས་ད་དེ་འདྲའི་བྱུང་བ་རེད། དེ་འདྲའི་ནང་བཞིན་གྱི་དེ་ནི་བསྟན་པ་པའི་ཧ་ཅང་གི་དར་ཞིང་རྒྱས་པ། ད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་སྐུ་མདུན་ནས་དེ་ནི་སྙིང་ཐིག་གི་རྩ་ཕུག་དེ་དང་སྙིང་ཐིག་ཡར་རྒྱས་ཀྱི་དབང་གིས་གླིང་མང་པོ་ལ་དཔེ་གནང་ནས་ད་དེ་འདྲའི་བྱུང་བ་རེད། དཔེར་ན་རྫོང་སར་ལ་བུམ་པ་ཅིག་ཡོད་རེད་ཟེར་གྱི་འདུག་ཟངས་ཀྱི་བུམ་པ་དངུལ་གྱི་ཤིང་བརྒྱབ་འདུག་དེ་མཁྱེན་བརྩེ་དབང་པོ་གི་ས་བོན་རེད། དེའི་བུམ་པ་དེ་གི་སྟེང་ནས་དབང་སྔ་མ་ཡིན་བུམ་པ་དེ་ཉིན་གཉིས་ཀྱི་བར་དུ་བོག་གི་རེད། བུམ་པའི་ལྟོ་བ་དེ་དེ་ལ་དེ་ནས་ལྷུན་པོ་རྒྱབ་ཀྱི་ཡོད་རེད་ཟེར། དེ་འགོ་ཁྱིམ་གྱི་དེ་འདྲ་གསུང་གི་ཡོད་རེད། བུམ་པ་དེ་ཡོད་མ་རེད། དེང་སང་གྲོང་ཁུལ་དུ་ལྷག་གི་ཡོད་རེད། འོ་དེ་ན་སྙིང་གསོས་ནས་དེ་ནས་དབང་ལུང་ཁྲིད་གསུམ་གདམས་པ་དེ་གནང་བ་རེད། ཁྱད་པར་དུ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་རྣམ་ཐར་གྱི་ནང་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་གླིང་བདུན་གྱི་བར་དུ་མི་དང་མི་ནང་གི་ཞལ་གཟིགས་ལུང་བསྟན་ད་དེ་འདྲ་གནང་བ་རེད། ཁྱད་པར་དུ་བི་མ་སྙིང་ཐིག་གི་དབང་བསྐུར་བའི་གི་སྐབས་ལ་རྣམ་ཐར་ནང་ན་བྲིས་ཡོད་རེད། མདུན་གྱི་ནམ་མཁའི་དབང་བཞི་གི་སྟེང་ན་འོད་སྔོན་པོ་གི་སྟེང་ན་ཀུན་མཁྱེན་བི་མ་ལ་མི་ཏྲ་འོད་གོར་རོ་མཁའ་འགྲོའི་དབུ་ཐོག་ཏུ་སྐྱེས་པ་ཕུག་ནས་དེ་འདྲའི་འདུག་ཚེ་དབང་འབྱོར་རྒྱས། ད་དང་དེ་རིང་གི་སློབ་མ་ཁ་ཤས་ལ་དབང་བསྐུར་བ་ཡིན་གསུངས་པ། ད་བི་མ་མི་ཏྲའི་ཞལ་གཟིགས་ལུང་བསྟན་མང་པོ། རྒྱ་གར་ལ་ཕེབས་ཚར་དུས་ཡང་རྡོ་རྗེ་གླིང་ལ་དེ་ནས་རི་ཡི་མགོ་ལ་ཞོགས་ཀའི་སྔ་བོ་ཉི་མ་ལྟ་ག་ལ་འགྲོ་དགོས་རེད། དེང་སང་ལ་འགྲོ་གི་འདུག་བ། དེ་ན་ཕེབས་དུས་དེ་ནས་ཉི་མ་དམར་གོར་རོ་ཤར་སོང་ནས་ཡར་སླེབས་ཡོང་དུས་ད་ཉི་མ་དམར་གོར་གོར་གི་སླེབས་པའི་འདིའི་ནང་ན་བི་མ་ལ་ཡོད་པ་རེད། ཤར་སོང་འདི་རེད་བསམ་ནས་བི་མ་ལ་སེམས་ནང་འཁོར་བ་དང་མཉམ་དུ་ཉི་མ་གི་ནང་ནས་བི་མ་ལ་འོད་ཀྱི་རང་བཞིན་ཅན་གྱི་བས་དེ་ནི་ཞལ་གཟིགས་ལུང་བསྟན་གདམས་པ་གནང་། ད་དེ་ལྟ་བུའི་གི་དེ་ནི་བི་མ་ལ་མི་ཏྲ་དང་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པ་ཐམས་ཅད་མཉམ་དུ་བྱུང་སོང་བ། དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། ད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་མདུན་ནས་ད་དིལ་མགོ་མཁྱེན་བརྩེ་དབང་པོ་གི་བཀྲ་ཤིས་དཔལ་འབྱོར་གྱི་དེ་ནས་དབང་དེ་གླིང་མང་པོའི་བར་དུ་གསན། དེ་ནས་ཐུགས་སྣང་ཚུལ་བཞིན་ད་དེ་འདྲའི་རྫོགས་པ་ཆེན་པོ་དེ་རྣལ་འབྱོར་པ་གཅིག་ལ་སྲིད་པ་ལྟ་བུ་གཅིག་མཁྱེན་བརྩེ་རྡོ་རྗེ་འཆང་རབ་གསལ་ཟླ་བ་ཡོད་རེད། ད་དེ་ཙམ་ནས་དེ་རིང་བཞག་ན། དེ་ནས་མ་གཅིག་པུ་གི་ནང་བག་བག་བག་མང་པོ་བཤད་བསྡད་ན་དུས་ཚོད་ག་རོགས་ལ་གི་རེད། ད་དེའི་གི་སྐུ་མདུན་ནས་དུས་ད་ད་ལྟ་སྤྲུལ་སྐུ་གི་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་གི་གསན་པ་རེད། ད་ཁོང་དེ་ནས་མཁྱེན་བརྩེ་གི་སྤྲུལ་སྐུ་ཡང་རེད། ད་ས་སྐྱ་གོང་མ་རྒྱལ་དབང་ཀརྨ་པ་རིག་པའི་རྡོ་རྗེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ། འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁོང་རྣམ་པ་བཞི་ནོར་མེད་ན་དེ་ནི་ཁོང་ཆོས་ཀྱི་བློ་གྲོས་སྤྲུལ་སྐུ་རེད། དེ་ནས་ང་རང་གི་མི་སེར་གྱི་ཁོང་སྐོར་ལ་དེ་ཡག་པོ་དབང་ཆ་ཡོད་མ་རེད། ངས་ཞུ་གི་ཡང་མེད། ཁོང་ཚོར་དབང་ཆ་ཡོད་རེད། ཡིན་ན་ངས་ཚིག་གཅིག་ཞུ་རྒྱུ། ང་རྟོག་གེ་བ་རེད། བླ་མ་སུ་ལ་ཡང་མིག་གིས་མཐོང་ནས་དད་པ་ཡོང་མཁན་གྱི་ཡོད་མ་རེད། ལོག་ལྟ་ཆེན་པོ་གི་མི་རེད། དེ་ནས་ཡང་ཤེས་བཞིན་དུ་མཐོང་བཞིན་དུ་སྒྲིབ་གཉིས་བག་ཆགས་ཀྱི་དེ་སྒྲིབ་ཏུ་ཡོད་རེད་དེ། སྒྲིབ་ད་སྒྲིབ་པའི་ཨང་ཡང་རེད་ཡོད་མ་རེད། ཤེས་བཞིན་དུ་མཐོང་བཞིན་དུ་དེ་ནས་ཡོན་ཏན་ཡོད་མཁན་དེ་ལ་ཡོན་ཏན་མེད་པ་ཅིག་ལ་བརྩི་གི་མ་རེད། དེ་ཡིན་དུས་དེ་ནི་ང་གིས་ད་ཞུ་ཡ་རེད་ཨང་། དེ་ནི་ངས་དབང་བསྐུར་མཁན་གྱི་བླ་མ་དེ་ལ་ག་འདྲའི་དགོས་དགོས་ཤེས་ཀྱི་རེད། ངས་ ཞུས་མྱོང་བ་དང་། དེ་ནང་བཞིན་གྱི་དེ་ནས་ད་དབང་བསྐུར་གྱི་བླ་མ་དེ་ལ་མཚན་ཉིད་ག་འདྲའི་དགོས་དགོས་ཆ་ཚང་ཞུས་ནས་དབང་ཞུས་ནས། དེ་ནས་དབང་བསྐུར་ཤེས་ཙམ་གྱིས་འགྲིག་གི་མེད་པ་དེ་ཡང་ངས་ཤེས་ཀྱི་རེད། དེ་ཡིན་དུས་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེ་བ་ལ་བླ་མ་ལ་དབང་ཞུ་རྒྱུ་དེ་གནད་ཆེན་པོ་ཡིན་པ། ཡང་དེ་ཡང་དམ་ཚིག་ཉམས་ཆག་ཡིད་གཏོང་དང་དེ་མེད་དགོས་སོང་ན་འོ་མ་གི་ནང་ན་དེ་ནས་ད་ཁྱོད་ར་རེད་ད་དེ་འདྲའི་ཀློག་དགོས་ན་རུལ་འགྲོ་བ་དང་། སྨན་གྱི་ཚབ་ལ་དུག་ཟོས་ནས་ཤི་འགྲོ་བ་དང་དེ་ཚོ་ཡང་ངས་ཤེས་རྒྱུ། དེ་ཡིན་དུས་ད་ང་རང་གིས་དེ་ནས་དབང་ཞུས་ནས། ང་རང་དེ་སྔ་དབང་དེ་ཚར་ཁ་ཤས་ཐོབ་མྱོང་། ཡིན་ན་ཡང་དེའི་སྐབས་ལ་ཕྱུག་པོ་འདྲ་དེ་འདྲ་བཟོ་ནས་སེམས་དེ་གཏད་རྒྱུ་དེ་ཞེ་དྲག་རེད་མི་འདུག་དེ་ཡིན་དུས་དེ་ནས་ཁོང་ལ་གསོལ་བ་ལན་མང་པོ་བར་དུ་བཏབ་ནས་དེ་ནས་ཞུ་གི་ཡོད་རེད། ད་ང་རང་གིས་ནི་ཞུ་གི་ཡོད། དེ་ནས་གཞན་ངས་ཁོང་གིས་ག་འདྲ་གསུངས་འོང་ག་འདྲ་ལས་འོང་མི་ཤེས། ཨོ་དེ་ཁོང་གིས་ང་ལ་ཞུ་རྒྱུ་གང་ཡང་མེད། ཞུས་ན་ཁོང་མི་དགའ་བ་རེད། མ་དགའ་བ་དེ་བཟོ་མི་ཉན་རེད་བ། ཨོ་དེ་རེད། དེ་ནས་ད་དེ་རིང་དེ་ཙམ་བཞག་ནས། དེ་ནས་སང་ཉིན་ད་རྫོགས་པ་ཆེན་པོ་སྤྱི་ཡི་བཤད་པ། དེའི་ནང་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་དེ་སོགས་ལ་དམིགས་བསལ་གྱི་བཀའ་བབས་ཀྱི་སྙིང་ཐིག་ཆེན་པོ་དང་། ད་དེ་ནས་དེ་ཚོའི་སྐོར་དེ་ཏོག་ཙམ་ཅིག་ཞུས་ནས།